ཁོ་ག་ད་ཆོས་དེ་ཆོ་འཕྲུལ་འདུག་ད་ཆོ་འཕྲུལ་གྱི་རུང་གི་ཅེལ་ཐུག་གོ་རེ་རེ་སུ་ལེ་རེ་རབ་ངས། ཆོ་འཕྲུལ་ཆོ་འཕྲུལ་ག་ད་བོ་ས། མིག་ཕོ་ཐག་ཤི། ཨ་མ་ག་རེ་ཨ་རེ། དེ་ནས་ག་ཙམ། ཨ་མ་ཐུགས་རྗེ་གནང་ལབ་མ་ས། ཐུགས་རྗེ་གནང་ལབ། པུས་མོ་ས་ཡིན་པས་སུ་ཤོག་ཡ་ད་ཚོ་དེ་ཁ་སང་དེ་ལས་ཆེ་ཡོད་བི་ཟི་ཤ་ས་ཞག་མ་གཉིས་གསུམ། ཨ་ནི་ཡང་ཚོ་ད་མི་ལ་ཚོ་ལས་ཀ་བྱེད་འདུག་ཨ་ནི་ཁ་སང་ལས་ཏ་རིག་7ལས་བྱེད་རང་ཚོ། ཏ་རིག་7ལ་ད་ཁོང་ཚོ་སླེབས་ཐུབ་མ་སོང་ཡ། ད་དེ་རིང་ཏ་རིག་10ལ་ཁོང་ཚོ་ཞོགས་ཀས་ཐོན་ཤག་ར། ད་དེ་རིང་ད་ལྟ་ནན་པ་སླེབས་ས་ཡིན་ལ་ས་ཁྲིད་སླེབས་ཡོད་ལ་སོ། ད་ཁོང་ཚོ་སླེབས་འགྲོ་འདུག་ཁོང་ཚོ་ངའི་རྒྱ་སྤུ་བཏང་ཡ་བྱས། ཨ་ནི་ཁ་ལག་བཟོ་ཡ་བྱས་ཚོང་རྒྱག་མི་གསུམ་མོར། མི་གསུམ་སླེབས་ཡོད་རེད། ད་ལན་ཁོང་ཚོ་གི་དུས་ཚོད་ཡག་པོ་ཞིག་སླེབས་ད། སྔོན་མ་ཡིན་ན་རོ། ཚར་གསུམ་བཞི་ད་ཀན་སེལ་རེད། ག་དུས་ཡིན་ནའི་ཏ་རིག་7ལ་ཐོན་འོང་ལས་སླེབས་ཡོད་མ་རེད། 8ལ 9ལ་ལས་འགྲོ། ད་ལྟ་རེ་ཞིག་ཨེ་འདི་ག་རེ་ད་ཚར་བཞི་ལྔ་ཅིག་ད་ཁོ་ཚོས་སྒུག་ལི་བཏང་ཡ་ཡིན་རོ། སི་ཊེ་ཤན་ལ་སླེབས་ཡ་ག་རེ། སི་ཊེ་ཤན་ལ་སླེབས་ཡ། གང་ཅིག་ཅིག་མང་པོ་ཕྱིན་སོང་ར་ཡ་ལོག་སོང་ལ་ནི་ཡ་ཕར་རང་ཅིག་ལོག་སོང་རོགས་པ་ཅིག་ཕར་འགྲོ་སོང་ཡ་ང་ཚོ་ཕར་འགྲོ་གི་ཡོད་ལས་འགྲོ་ད། སང་ཉིན་ཐོན་ཡ་ཕྱིར་ར་ཡ། ཊེན་ག་རེ་བཱས་ཤོར་སོང་ལས་འགྲོ་ད་འགྲོ་མང་པོ་རེད། ད་ལན་གཅིག་པུ་ཅིག་རོ་དེ་ཚོ་ཡག་པོ་རེད། ཚར་གཅིག་རང་ཅིག་རོ་ཁ་སང་ཏ་རིག་7ལས་བྱེད་རང་ཚོ་སླེབས་ཀྱི་མ་རེད་བསམ་སོང་། ཏ་རིག་7ང་ཚོས་འབྱོར་རེད་ད་རོ། འདི་སྐབས་སུ་ཁོང་ཚོས་ལས་དང་མི་ཤ་ཚིག་ཡིན་ཤོག་ལག་ཕྱིན་པ། ཕག་ཆབ་བུར། སྟབས་ཡང་ད་དེ་རིང་ཁོང་ཚོས་ཏ་རིག་10ཉིན་མོ་ཁོང་ཚོ་འབྱོར་རོ། ད་ཕན་ཆད་སླེབས་སོགས་འགྲོ་རེད། ང་ཚོས་དན་པ་དེ་དེ་མ་སེམས་ནས་སླེབས་ཀྱི་ཡོད་ལ་ཁོང་ཚོ་རོ། ཡ་ཡ་ད་ཁོང་ཚོ་སླེབས་ཡོད་རེད། ད་ང་ཚོས་ཆ་ཞིག་འཐུང་དགོས་བསམ་སྟེ་སྒུག་བསྡད་ཡོད་རོ། ཆོ་འཕྲུལ་ཆོ་འཕྲུལ་རེད། ཁ་ལག་ཚང་མ་བཟོས་སྒུག་བསྡད་ཡོད་ད། ར་བུ་ཤ། ཁོ་ག་ད་ཆོས་དེ་ཆོ་འཕྲུལ་འདུག་ད་ཆོ་འཕྲུལ་གྱི་རུང་གི་ཅེལ་ཐུག་གོ་རེ་རེ་སུ་ལེ་རེ་རབ་ངས། ཆོ་འཕྲུལ་ཆོ་འཕྲུལ་ག་རྒྱ་ར། ཆོ་འཕྲུལ་དྲན་པ་བརྗེད་ས་ཡོད་ལ་གདོང་པ་ཏིས་ཁོ། ཆུ་ཚོད་ཁོ་ཚོ་ཆུ་ཚོད་4བར་ད་ན། ཁོ་ཚོ་ནི་ཅེ་ད་ཉིན་གུང་ཁ་ལག་ཟ་ཡོད་ཀྱི་མ་རེད། ཁ་ལག་ཁ་སང་ར་དེ་ལེན་ཆི་དེ་ཨིན་དེ་བི་ཟི་ཆགས་སོང་ཀུན་གྱི། ཁ་ལག་ང་ཚོ་ཟ་ཟེར་ད་ཁོ་ཚོ་ལ་ཆུ་ཚོད་4བ་རེད། ད་ཁ་ལག་ཟོས་སྒུག་རེད་ད། ད་ཁོ་ཚོ་ལས་སུ་ཀ་ཏག་ར་དུང་སུ་ལས་ཨ་མ་གི་སྐྲ་པར་ལངས་ཤི། རབ་རྒྱས་སུ་ལས་སུ་དེ་ཨ་ཡ་ཨ་ད་བོ་ས། མིག་ཕོ་ཐག་ཤི། ཨ་མ་གི་ ད་རེ་ཨ་རེ་རེ་ཁོ་ཅི། དེ། हम लोग है ना इधर देख रहे हैं ना। དེ་ལིབ་རོ། གློག་མི་འདུག་ཁོ་ཚོ་གོམ་པ་རྒྱན་ལས་ཤིག་ཐོག་ས་གྲུབ་པ། पेट्रोल पूरा कहाँ चला गया? जवान हो गया रे। पेट्रोल जवान कहाँ, पेट्रोल पूरा अंदर चला गया रे। पूरा अंदर कर दिया तू। वाह वाह, अभी दे वीर है, राजीव है और छोटुआ है। चलो, ठीक है ना? ये छोटू कहाँ? क्या बैग पूरा खाली लेकर आ गया? क्या कर दे रहे? इतना खाली क्या, कपड़ा वपड़ा नहीं लिया? खाली बैग है। हाँ, छोटू। सबका खाली खाली बैग लेकर आए। लगता है अभी जाते समय फिर भर के ले। क्या छोटू, इतना देखो हल्का है, एक उंगली से उठा रहा है, देखो, एक उंगली से उठा कर ले जा रहा है बैग। देखो ना, ऐसे ले। क्या रे, ये देखो, ये भी बैग। आया, चलो। फिर कैसे, ठीक है ना फिर? सब बढ़िया। बढ़िया? शेक देते हैं यार, ये देखते ही नहीं है कसम से। कैसे, ठीक है ना? ठीक। बाप रे, गांव में तो फोन करने से बड़ा बड़ा बात करता है। अभी देखो, दिल लेना तो ये अकॉर्ड देखो। फोन ना ना रहा, गांव में फोन ना ना रहा, हनी। मन करते हैं, बस इनके खा दियो। बहुत बड़ा बड़ा बात कर रहा है। जे जे तुमको तो पैसा कमी है। यही डायलॉग मार रहा है। बस। ये हो। ठीक है, आ गया, बढ़िया है, इस पर राइट टाइम पे आया है, है ना? चलो, खलास, लाओ, जो। ད་ལན་ངོམ་ཏོ་ཡག་པོ་ཡིན་ཅེ། है। सबका इस बार तो बढ़िया है, लगता है कुछ ठीक ठाक आया था, चेहरा एक से एक फिट है। ये भी मोटा है फिर। Easy sound में। Live with it, live with it, not it. ཡ་ད་ཁོང་ཚོ་ཆ་ཟོས་ཁ་ལག་ཟོས་ཡོང་། ནང་དེ་ཆ་བྱས་ཏེ་ཁ་ལག་ཟོས་ཡོང་། ཨ་ནི་ཤེས། कैसे है? चीज़ें कैसे है फिर? ऐसे ऐसे है क्या? हाँ, वो ऐसे। कम हो गया? कम। बराबर है? नहीं, बराबर है। आजा कैसे लगे? आजा तो आजा इस बार बीमार हो गया। नीचे आजा तो बहुत बीमार हो गया। आजा बहुत बीमार हो गया। चेचू भी बीमार हो गया यार, बीच में। तब तक भी अभी आप ठीक इस बार, इस बार साल ही खराब है तो पूरा बीमारी बीमार है। हम भी खुद पूरा। अभी आकर भी पूरा बीमार है कल से। यहाँ आए तो 2 दिन कितना काम किया ना, बदन पूरा दर्द। सब मुंह धो रहा है, चाय पीने दो। ཡ་ཡ་འདུག་སེ་སླེབས་སོང་། ད་བློ་བདེ་བོ་རེད། ད་ཁོང་ཚོ་ལས་ཀ་ལས་ས་ན་རོ་ཅིག་ད་ལས་ཀ་ག་རེ་བྱས་ན་ཡང་ཕྱི་བདེ་བོ་རེད། ཨ་ནི་དེ་ལ་ད་རེག་བཟོས་ད་ཅ་ལག་འོ་རེད། ད་མང་ལས་ཀ་ཤོད་རོགས་བཟོ། དེ་ཁོས་ག་ད་ཅི་ཞིག་ཆེ་ཏྲི་ཨ་གེ་ལ་སོ། ཡ་ཡ་སུ་ཞིག་པོ། The next day. རེག་དེ་གང་ཚ་བཟོས་ཡིན་པ་ཞུ་བའི་ལངས་ཆེ། དེ་ལྕགས་དེ། འདུག་སེ་ལྕགས་དེ་གང་ཚ་རེག་བཟོས་ཡིན། ཅ་ལག་ཚིག་ས། འདུག་སེ། འདུག་སེ་ཅ་ལག་ཚིག་ས་ཟེར། ད་དེ་རིང་ཅ་ལག་ལེན་གི་ཡོད། ཨ་ནི་ཞུ་གི། ཅ་ལག་ལེན་ག་འགྲོ། དོ་དེ་སྟོན་ཤོག་བསམ་ས། འདུག་སེ་ཨ་ནི་གོང་ཚད་རྒྱལ་དེ་ལས་མང་པོ་ཡོད་ར། འདུག་སེ་དོ་སྟོན་ཤོག་ཡིན། འདུག་སེ་ཅ་ལག་སྟོན་འགྲོ་ཡིན། ལགས་སོ། ཡ་ཅ་ལག་ཅིག་ལས་སྟེ། ཨ་ཅི་དེ། ཁོ་དོ་པག་རོ་ཞིག་དེ་ཞིག་དེ། ཡ་འདུག་སེ་ཅ་ལག་ལས་ད་དེ་རེད་དེ། དཔེ་མ་ས་ཡིན་པས་སུ་ཆོ། फिर गिरा रख दो हमारा, हाँ? वहाँ और माल आ रहा है अभी। रख के दे दिया ला। पैसे दिया? दे दिया? अच्छा। ठीक, ठीक। ठीक, आते हैं। बैठना, वो टेम्पो, और एक टेम्पो आ रहा है। ཡ་འདུག་སེ་ད་དོ་དྲུག་སླེབས་སོང་། ཐག་པ་པུ་ར་ཏོ་ད་དེ་སླེབས་ན་ལོས་ད་ངེས་ཤི། དོ་དྲུག་རེད་མེད་ད། ངས་རྒྱག་རྒྱག་ཆེ་ཤི། རོགས་པ་སླེབས་འོང་རེད། ད་ང་རང་ཚོ་བོད་པ་ཕར་ཚུར་རོགས་པ་བྱེད་རྩིས་བ་ར། རུམ་ཡོད་མཁན་ཚང་མ་སླེབས་འོང་རེད་ད། བོད་པ་ལ་ད་ལས་ཀ་བྱེད་མཁན་ཚང་མ་སླེབས་འོང་རེད། རོགས་པ་བྱེད། ལེབ་ནས་འོར་དེར་དེ། ཅ་ལག་པུ་ར་ལེབ། ཚོགས་གཙོ་དྲུག་པ། ཨ་དུ་ས་ཐོ་དེ། རྗེས་སུ་གཏོང་། ད་ཁོ་ནང་ལ་བསྡད་ཚེ་འོར་བཙུན་མོ་ཚེ་ཉོ་དགོས་མདང་དགོང་ཉོས་བསྟན་ད་པར་བསྟན་ད་མགྱོགས་པོ། ཨ་མ་ཨ་མ་ཉོས་ཟེར་སྙིང་རྗེ་དྲན། ठीक आ। ए, इसमें हाथ नहीं है बोलता। ये दूसरा देना। इसका हाथ नहीं है। इसका हाथ नहीं है, देखिए। एक बच्चा बोल रहा है, एक वो लग जाएगा, एक मिनट, उसमें गिर गया। ये फोल्डिंग रहता है। गिर गया। ལག་པ་མི་འདུག་ལ་སྙིང་རྗེ་ཁོ། ལག་པ་ཅིག་ལག་པ་ནང་ལ་སྙིང་རྗེ་བཙུན་མོ་ཚེ་དགོས་དོ། གཅིག་པུ་ནང་ལ་བསྡད་དེ་ར། བཙུན་མོ་ཚེ་དགོས་ལ། འདི་ག་འདི་གོ་འདི། ཨོ་འདི་གོ་འདི། འདི་མ་རེད། འདི་ཡང་ང་རེད། སང་ཉིན་ཉོས་ད་མ་ལ་ཨ་ལེ་དང་པོ། པལ་ཏ་ད། སང་ཉིན་ཉོས་ད་མ་ལ་ཨ་ལེ། དང་པོ་ཉོས་སོ། དེ་རིང་ཉོས་སོ། ད་བཙུན་མོ་ཚེ་དགོས་ལེ། ཁོ་རང་གཅིག་པུ་ནང་ལ་བསྡད་གོ་རེད། སྙིང་རྗེ་བཙུན་མོ་ཚེ་དེ་དགོས་འདུག་དང་པོ་བཙུན་མོ་ཚེ་གཅིག་ཉོས་ད་ཉི་མ་25་འགོར་འཁོར་སོ། ད་དེ་རིང་དེ་བཙུན་མོ་ཚེ་ཡིན་དེ་བཞི་ཡི་གེ་ཉོས་པ་བཞི་ལྔ་ཞིག་སོ། ཁོ་རང་ཉིན་ལྔ་བཙུན་མོ་ཚེ་དེ་རེད། དེ་ཡག་ག་རེད། སེ་ལེམ་དེ་ཇར་སི་རུ་དེ་རེད། ད་ལག་པ་ཅིག་གོ་དོ། དེ་གཞན་པ་ལེན་ག་འགྲོ། ཁོ་མཐོང་སོང་། ང་ཚོ་མཐོང་མ་སོང་། ཁོ་རང་ལག་པ་མི་འདུག་ལས། དེ་ལས་ར་ཕོན་མང་དུ་དང་། རེད་རེད། དང་པོ་ར་མེ་ལ་ནི་འདི་ཉོས་ར་ཚུར་ཟེར་ཉོས་ར། ཨ་ནི་དེ་ཨ་ས། ཧོན་ཏ་མེ་ཡོད་ཡག་པོ་དེ། སི་པའི་ཌར་མེན་འགྲོ་ཅི། ད་དང་པོ་དེ་ལག་ཐོག་དེ། དང་པོ་དེ། ཨ་མ་ཙི་ག་ལ་དེ་པལ་ཏ། ཨེ་ཟི་གུ། ག་ཟེར་རབ་གེ་ག་ཟེར། ཨ་མ་ལ་ཐུགས་རྗེ་ཆེ་ལབ་ད། Thank you ལབ་ད་རབ་གེ། ལབ་ད། ཏག་ཏག་སྡོད་ད་མི་ལག་པ་དེ་ཚོ། ད་ཆ་གི་ཡག་པོ་བྱེད་ཁོ་ཡོད་ད། ང་ཚོ་མཐོང་མ་སོང་ལག་པ་ཡོད་མེད། ཁོ་ལག་པ་མི་འདུག་ལབ། ད་ཨ་མ་ཐུགས་རྗེ་ཆེ་ལབ་ད། ཨ་མ་ཐུགས་རྗེ་གནང་ལབ་མ་ས། ཐུགས་རྗེ་ཆེ་གནང་ལབ། སེམས་མི་ཉེ་དེར། རྒྱ་གར་ཅིག་ལ་སེམས་མི་འདུག་ལབ། ད་དེ་ཨ་ཁུ་ནང་འགྲོ་རེད་ལེ། ཆོས་ཆོས་ནང་། ཁོ་ད་ཁོ་ད་ཁོ་ད་ཅོག་ག་ལེ་ག་ལེ། ག་ལེ་ག་ལེ། ཡག་པོ། ཨ་ཁུ་ལབ། ཡ། མགྱོགས་པོ། བཙུན་མོ་ཚེ་ཉལ། ཧ་རེ་ཧོ། དེ་ཡག་བ་ཅ་ལག་གོ་དེ་རབ་གོ་དེ་ག་རེ་ཡོད་འདུག་གཅིག་བྱས། ག་ལེ་ཡོད་ཅིག་ད་པུ་ར་ཁ་ཆེ། གཉིས་བྱས། གཉིས་བྱས། ཨ་མ་ཡ་ག་རེ་རབ་གི་དེ་སུ་རེད། འོ་མ་ཞོ་ན་ཚ་ལ། བསྟན་དང་རབ་གི་བསྟན་དང་པར་བསྟན་དང་ཁོ་བི་ཌིའོ་ནང་མཐོང་མ་སྟན་རེད་བསྟན་དང་། ཁོ་བསྟན་དང་པར་ལ། ག་ལེ་ག་ལེ་ག་ལེ་ཤི་མི་ཤི་མེར། པར་ཁོ་དེ། མིང་བསྟན་དང་ལེ་མིང་ག་རེ་རབ་གི་བསྟན་དང་པར་བསྟན་དང་། དེ་བསྟན་དང་པར་ལ། རབ་གི། པར་ལ་བསྟན་དང་ལེ་ག་རེ་ཤག་ག་རེ། ཨོ་བསྟན་དང་། འདི་ག་རེ། ཧའུ་མེ་རེ་མིང་། གློ་པར་གློ་པར་རབ་གློ་ཁ། འདི་གློ་པར་རེད་གློ་པར་འདི་བསྟན་པར་བསྟན། གློ་པར། དེ་ལྟ། དེ་ལྟ། གློ་པར་གི་འདུག་གཞན་པ་གཞན་པ་འདི། པར་གི་འདུག་པར་གི་འདུག་པར་གི་འདུག་འདི་པར་མ། དེ་དེ་པར་དེ་པར་དེ་ལོ། Yes. It's really. གཅིག་གཉིས་གསུམ་བཞི་རབ་གི་སི་པའི་ཌར་མེན་ད་འཛིང་འཇུར་ད་འདི་ལྕགས་རུ་ཁོ། ད་འདི་གཉིས་འདུག་པ་འཛིང་རོ་བརྡབ་རོ་ལྕགས།